ཨོ་ཁེ། ཨོ་ཡ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བར་རྒྱལ་སྲས་ལག་ལེན་ཡིན། ར། དང་པོ་འདུག་སེ་ལབ་དེ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ར། ཨ་ནི་གུས་པ་ཡང་ན་གུས་མོ། ར། འཛིན་རིམ་བརྩེ་ཆེན་སློབ་གྲྭའི་གི་སློབ་མ། ཨ་ནི་དགེ་ཆོས་འཛིན་གྲྭ་འཛིན་གྲྭ་ལྔ་པའི་གི་སློབ་ཕྲུག་ཨ་ནི་བློ་བཟང་བཀྲ་ཤིས་ཞུ་གི་ཡོད། ཡང་ན་བསྟན་འཛིན་ལྷ་སྐྱིད་ཞུ་གི་ཡོད། ར། ཨ་ནི་དེ་རིང་དེང་སང་ང་ཚོ་སློབ་གྲྭ་ལ་ཨ་ནི་རྒྱལ་སྲས་ལག་ལེན་སློབ་ཚན་ཁྲིད་བཞིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་རྒྱལ་སྲས་ལག་ལེན་གྱི་ཚིགས་བཅད་གཅིག་ང་ཁྱོད་ཚོ་ལ་འགྲེལ་བཤད་རྒྱབ་འདོད་བྱུང་སོང་། ར། ཨ་ནི་ཚིགས་བཅད་དེ་ཡང་ཤོག་གྲངས་ཚིགས་བཅད་31པ། ར། 31པ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཚར་གཅིག་ཚིགས་བཅད་གཅིག་དེ་གང་ཟག་ཚར་གཅིག་ཀློག་རེད་བ། ཀློག་ཚར་རེད་བ། ཨ་ནི་འགྲེལ་བཤད་བརྒྱབ་སྟེ། རང་གི་འཁྲུལ་པ་ལབ་ན་ག་རེ་ལབ་དགོས་ལབ་པ་ཡིན་ན། སོ་སོ་གི་ནོར་འཁྲུལ་ཤོར་དུས་ཚོད་རེད་བ། འཁྲུལ་པ་ཡིན་དུས་རེད་བ། ནོར་འཁྲུལ་མི་སི་ཊེག་འདྲ་བོ་ཡིན་དུས་ཚོད་ག་རེ་ཡིན་ན་ཡང་རེད་བ། མ་འགྲིག་པ་ཡིན་དུས་ཚོད་རེད་བ། འོ་དེ་ཚོ་སོ་སོ་གི་དཔྱད་པ་མ་བྱས་པ་ཡིན་ན། རང་གིས་མ་བརྟགས་པ་ན། སོ་སོ་གི་ནོར་འཁྲུལ་བྱེད་སྤྱོད་དེ་ཚོ་སོ་སོ་གི་དཔྱད་པ་མ་བྱས་པ་ཡིན་ན། ཨ་ནི་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་རེད་བ། ཁྱོད་རང་གི་མཐོང་སྣང་ལ་འདི་ཆོས་ཡིན་ཟེར་གྱི་འདུག་ཆོས་པའི་གཟུགས་ཀྱིས་བྱེད་ཀྱི་རེད། Form of the virtue, the virtue of the form ལབ་ཡ། ཁྱོད་རང་གི་ངོས་ནས་དགེ་བའི་གི་གཟུགས་ཀྱིས་ཡིན་ཟེར་གྱི་རེད་དེ། ཡིན་ན་ཡང་ཕར་ཕྱོགས་ཕྱོགས་ལ་ཨ་ནི་མི་དགེ་བའི་གི་གཟུགས་ཀྱིས་ཁྱེར་སླེབས་ཀྱི་རེད་ད། ཆོས་མིན་བྱེད་སྲིད་ཀྱི་རེད་ད་ཟེར་བ། ཁྱོད་རང་གི་ངོས་ནས་དགེ་བ་བསགས་ཀྱི་ཡོད་བསམ་གྱི་ཡོད་རེད་དེ། ཡིན་ནའི་ཕར་ཕྱོགས་ཕྱོགས་ལ་མི་དགེ་བ་ཆགས་སྲིད་ཀྱི་རེད་ལ། ཆོས་མིན་བྱེད་སྲིད་པས་ལབ་འདུག་བ། ཆོས་མིན་བྱེད་སྲིད་པས་ལབ་ན་མི་དགེ་བ་ཆགས་སྲིད་ཀྱི་རེད། སོ་སོ་གི་མཐོང་སྣང་ལ་ད་དགེ་བ་རེད་དེ། ཡིན་ནའི་ཕར་ཕྱོགས་ཕྱོགས་ཀྱི་མཐོང་སྣང་ལ་མི་དགེ་བ་ཅིག་ཆགས་འགྲོ་གི་རེད་ད་ལ། དཔྱད་པ་ཡག་པོ་བྱས་ནས་མ་བྱས་པ་ཡིན་ན། སོ་སོ་གི་ནོར་འཁྲུལ་ཤོར་ཕྱོགས་དེ་ཚོ་ཡོད་རེད་བ། འོ་དེ་སོ་སོ་གི་དཔྱད་པ་ཡག་པོ་བྱས་ནས་མ་བྱས་པ་ཡིན་ན། ཨ་ནི་ཁྱོད་རང་གི་མཐོང་སྣང་ལ་དགེ་བ་ཡིན་པ་བསམ་གྱི་དགེ་བ་རེད་བསམ་ན་ཡང་། དོན་དངོས་ལ་མི་དགེ་བ་ཆགས་སྲིད་ཀྱི་རེད་ད་ལ། ཨ་ནི་དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། དེ་ཕྱིར་རྒྱུན་དུ་ལབ་ན་དེ་འདྲ་ཡིན་དུས་ཙམ་པ་ལ། རྒྱུན་དུ་ལ་ནམ་རྒྱུན་ནས་རེད་བ། ནམ་རྒྱུན་ནས་ག་རེ་བྱེད་དགོས་ལབ་ན། རང་གི་འཁྲུལ་པ་ལ་སོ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 ་གི་ནོར་འཁྲུལ་ཤོར་རྒྱུ། སོ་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 གི་མིག་འཁྲུལ་ཤོར་རྒྱུ་ཡོད་རེད་བ། རེད་བ། དགེ་བ་བྱེད་ཀྱི་བསམ་ན་ཡང་ཕར་ཕྱོགས་ཕྱོགས་ལ་ཡང་མི་དགེ་བ་ཆགས་བསྡད་ཀྱི་དེ་འདྲའི་གི་འཁྲུལ་པ་དེ་འདྲ་ཡོད་རེད་བ། འོ་དེ་ཚོའི་གི་འཁྲུལ་པ་ལ་ག་དུས་ཡིན་ན་ཡང་ག་རེ་བྱེད་དགོས་རེད། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། བརྟག་དཔྱད་བྱས་ནས་རེད་བ། དཔྱད་པ་བྱས་ནས་རེད་བ། ཨིན་ཝེ་སི་ཊི་གེཊ་ལབ་རེད་བ། ཨིན་ཇི་གི་འོ་དེ་ཨིན་ཝེ་སི་ཊི་གེཊ་བྱས་ནས་ཨ་ནི་སྤང་ཤོག་སྤང་དགོས་རེད་ད་ལ། དེ་སོ་སོའི་འཁྲུལ་པ་དེ་སོ་སོ་གི་བརྟག་དཔྱད་བྱས་ནས་འཁྲུལ་པ་དེ་འཁྲུལ་པ་ཡིན་པ་ཧ་གོ་རེད་བ། ཨ་ནི་ཧ་གོ་ཚར་བའི་རྗེས་ལ་འོ་དེ་སྤང་དགོས་རེད་ལ། སྤང་དགོས་རེད་ལབ་ན་གཡུག་དགོས་རེད་ལབ་རེད་བ། དེ་ཚོ་ཉམས་ལེན་བྱེད་ཡ་ཡོད་མ་རེད། དེ་ཚོ་པེ་རེག་ཊིས་བྱེད་ཡ་ཡོད་མ་རེད་ལ། འོ་དེ་མ་བྱས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད་ལ། རྒྱལ་སྲས་ལག་ལེན་ཡིན་ལབ་འདུག་བ། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡིན། ལགས་སོ། ཨ་ནི་ཚང་མ་ལོག་གིས་གསན་གཟིགས་གནང་བ་ཐུགས་རྗེ་ཆེ་གནང་། ཨ་ནི་ཡང་ངེད་ཀྱིས་དེ་རིང་འགྲེལ་བཤད་བསྐྱོན་པ་དེ་ཁྱེད་རྣམ་པས་ཀྱིས་ཡག་པོ་བྱས་ནས་མགོ་ཚོས་པའི་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ཚང་མ་ལོག་ཨ་ནི་ཞེས་ལབ་ནས་ར། ཨ་ནི་ང་དེ་ལ་དེ་རིང་སློབ་ཚན་འདི་དེ་ལ་མཚམས་བཞག་གི་ཡིན་ལབ། བཀའ་དྲིན་ཆེ་ལབ་ནས་མཚམས་བཞག་ཀྱང་འགྲིག་གོ། How was it? ཕྱུ་པ་ཡག་པོ་གཙང་མ་གོན་ཡ་རོ། ཕྱུ་པ་ཡག་པོ་གཙང་མ་བྱས། ཨ་ནི་ནང་གཙང་མ་འགྲོ་ཤག་མཆོད་ཁང་། ད་མེ་ཏོག་ལྷ་མཛེས་འགྲོ་བས་ན་ཕལ་ཆེར་མཆོད་ཁང་ནང་ལོགས་ལ་བི་ཌིའོ་བཟོ་འདུག་བསམས། མཆོད་ཁང་འགྲོ་ནི་གཙང་མ་འགྲོ་འདུག་རྒྱབ་བེག་གྷ་རའུན་ཌི་གཙང་མ་འགྲོ་མཐོང་གི་འདུག་ཨ། ཆང་དེ་ཚོ་ཡིན་ནའི་རེད། རྒྱབ་ལ་ཁ་ས་སྟོན་པའི་སྐུ་འགྲོ་དང་རོ། པོ་ཏི་ལ་སོགས་པ་དེ་འདྲ་འདུག་ཨ། མཐོང་གི་འདུག་ཨ། སྙིང་རྗེ་མོ་འདུག་རེད་བ། ཁྱོད་རང་ཚོ་ཡིན་ནའི་དེ་འདྲས་མ་ཡིན་ན་ཡང་ཅིག་ག་ལབ་རེད། རྒྱབ་དེ་ཚོ་གཙང་མ་བཞག་བཞག་ན་གཙང་མ་འགྲོ། ཚ་བོ་ཞེ་དྲག་མེད་འགྲོ་འགྲོ། ད་ལྟ་བསྟན་འཛིན་ལྷ་སྐྱིད་འགྲོ་ཡིན་ན་རྒྱབ་ནང་གི་སི་ཀིན་དེ་རྒྱབ་པོ་ར་དེ་རྒྱབ་ད་ག་རེ་རྩེད་མོ་རྩེ་ཡ་རིགས་འགྲོ་འདྲ་མི་འདྲ་མང་པོ་འདུག་ཨ། འོ་དེ་འདྲས་འགྲོ་མ་མཐོང་ཡ་བྱེད་ཡ་ལོ། དེ་ཚ་རེ་ཚུ་རེ་ཚ་བོ་དེ་འདྲས་ར། བི་ཌིའོ་བཟོ་དུས་ལེན་ད་ད་ལྟ་ལེན་མེད་ད་ཡང་བི་ཌིའོ་བཟོ་དུས། ཅུང་མ་བི་ཌིའོ་བཟོ་དུས་ཆང་གཙང་མ། ར། ཊི་ཝི་ག་བ་ལ་བཞག་ཡིན་ན་འོ་དེ་ཊི་ཝི་དེ་གཡས་གཡོན་དེ་ཚོ་ཏིས་གཙང་མ་སྤུས་དག་པོ་ལོ་བཞག་ཨ་ནི་མི་དེ་ཚོ་ལྟ་མཁན་མང་པོ་ཡོད་རེད་བ། བརྩེ་ཆེན་སློབ་གྲྭ་ཕེ་སི་བུག་དང་དེ་ཚོ་ལ་བླུག་ཡ་རེད་དོ། ཡུ་ཊུབ་དང་ཕེ་སི་བུག་ནང་བླུག་ཡ་ཡིན་དུས་ཙམ་པ་ལ་མཐོང་མཁན་དེ་ཚོ་གི་ཡིད་དུ་འོང་བ་རེད་མཐོང་གི་རེད་བ། ལྟ་མཁན་དེ་ཚོ་ཡིན་ན་ཡང་། ཨོ་ཡ། ཨ་ནི་དྲི་བ་ཡོད། སློབ་ཚན་གསར་བ་འགྲོ་ག་མ་འགྲོ་ག་ང་ཚོ་ཕལ་ཆེར་སྐད་ཆ་བཤད་པ་དྲི་བ་དྲིས་ལན་འགྲོ་བྱེད་ཀྱི་ཧ་ཅི་རེད། སྐར་མ་5་ཙམ་མི་འདུག་ཡ་ཡ་ཡ། དྲི་བ་འདྲ་བོ་བཏང་དང་། སློབ་ཚན་དང་འབྲེལ་བ་ཡོད་ཀྱི་དྲི་བ་ཡིན་ན་རེད། སློབ་ཚན་དང་འབྲེལ་བ་མེད་ཀྱི་དྲི་བ་ཡིན་ན་རེད། བློ་བཟང་བཀྲ་ཤིས་པཱ་ལགས་ཞལ་འདེབས་བཅོལ་བསྡད་ས་རེད། ཅི་ཞལ་འདེབས་བཅོལ་གི་ཡོད། མཚམས་མཚམས་ནམ་རྒྱུན་དབང་རྗེ་བཙུན་མ་ཐེངས་གསུམ་བགྱང་གི་དང་། མ་ཎི། བློ་ལ་ཡོད། བློ་ལ་མེད། ཕྱེད་ཀ་ཙམ་བློ་ལ་ཡོད། དབང་རྗེ་བཙུན་མ་འདི་ཆོབ་རེད་ད་ཡང་། སྐྱོར་གི་རོ་འདི་སྐྱོར་ས། ཨོཾ་རྗེ་བཙུན་མ་ངའི་མིང་ལ་ཀརྨ། ཟ་གི་ཡིན་ན་གཏོར་མ། ཕྱག་འཚལ་བ་ནི་21ལས་ཟེར། ཨོཾ་རྗེ་བཙུན་མ་ངའི་མིང་ལ་ཀརྨ། ཟ་གི་ཡིན་ན་གཏོར་མ། ཕྱག་འཚལ་བ་ནི་21ལས་ཚིག་བཞི་རྫོགས་ཤིང་གཏོར་མ། ཨོཾ་རྗེ་བཙུན་མ་ལབ་སོང་ཡ། ངའི་མིང་ལ་ཀརྨ་ལབ་སོང་། ཟ་གི་ཡིན་ན་གཏོར་མ་ལབ་སོང་། གཏོར་མ་གཏོར་མ་གཏོར་མ་ལ་ལྷག་ཡོད་ཨ་གཏོར་མ། ཕྱག་འཚལ་བ་ནི་21། Yeah. Oh. Do you have TikTok? རྒྱ་གར་ལ་TikTok ban རེད། རྒྱ་མི་ག་ཅི་རེད་བ། རྒྱ་མི་ག་ Completely? ཨ་རི་ban བྱེད་རོགས་བྱེད་རོགས་བྱེད་ཀྱི་རེད། རྒྱ་མི་གི་apps་200ཙམ་ban བྱེད་ས་རེད་རྒྱ་གར་གི། ད་ལྟ་TikTok དང་ད་ལྟ་ག་ས་མང་པོ་ཞིག་འདུག་ཨ། ཀྲོ་ཡིན། རྒྱ་མི་གི་apps མང་པོ་ཞིག་འདུག་ཨ། དེ་ཚོ་ཁྱོད་ཚོས་པའི་TikTok བེད་སྤྱོད་མ་བཏང་། ངས་ལབ་ན་ཁྱོད་ཚོས་བེད་སྤྱོད་མང་པོ་བཏང་རེད་བ། ཨ་ནི་TikTok གི་པེ་ཤག་པོ་ར་རྒྱ་མི་ལ་རག་འགྲོ་རེད་བ། རྒྱ་མི་ལ་རག་ན་རྒྱ་མི་གི་ལག་ཆ་དང་དམག་མི་དེ་ཚོ་ལ་འགྲོ་སོང་གཏོང་གི་རེད་བ། ཨ་ནི་ང་ཚོ་ད་རུང་རང་བཙན་རག་ཡ་ད་རུང་ཉུང་རུ་འགྲོ་ཡང་གོ་སྐབས། རྒྱ་མིའི་ཅ་ལག་དེ་ཚོ་གང་ཉུང་ཉུང་བེད་སྤྱོད་གཏོང་དགོས་རེད། ང་ཡིན་ན་ཡང་ད་ལྟ་རྒྱ་མིའི་མོ་བཱལ་ཉོས་མེད། སེམ་སུང་ཉོ་གི་ཡོད་དོགས་པ་རེད་ཤི། སེམ་སུང་། སེམ་སུང་ཀོ་རི་ཡ་ག་ཅིག་ཡིན་བསམ། ཀོ་རི་ཡ། རྒྱ་མི་ག་ཅིག་འདི་རེད་བ། I1ལབ་ཡ་འདྲ་བོ་དང་IM ལབ་ཡ་འདྲ་བོ་དང་Oppo། Oppo། Oppo། Oppo ལབ། Apple བི་ཕལ་ཆེར་Chinese མ་རེད། ཡིན་ནའི་manufacture དེ་རྒྱ་ནག་ལ་བྱེད་འདུག་བ། manufacture ལབ་ན་ག་རེ་རེད། བཟོས་ས་དེ། རེད་བ། ཅ་ལག་མང་པོ་ཞིག་ཡར་མར་སྒྲིག་དགོས་རེད་བ། སྒྲིག་ས་ཆ་ཚང་འདི་རེད། ད་རྒྱ་མི་རེད། ཡིན་ནའི་འདི་ལ་ཁྱད་པར་ཡོད་རེད། ཕྱི་ལོགས་ཀྱི་ཀམ་པ་ནི་གིས་རྒྱ་མི་ནང་ལོགས་ལ་manufacture བྱེད་ཡས་དང་རྒྱ་མི་ཁོ་རང་ཀམ་པ་ནི་ཁོ་རང་གིས་ཨ་ནི་ཡང་རྒྱ་མི་ནང་ལོགས་ལ་ཁོ་རང་manufacture བྱེད་ཡས་གཉིས་ཡོད་རེད་ད་དབྱེ་བ། ཨོ་ཟོ། ད་ལྟ་འདི་TikTok ལབ་ཡས་འདི་ག་རེ་ལབ་ན་རྒྱ་མི་ཁོ་རང་ནང་ལོགས་ཁོ་རང་གི། འདི་ད་Facebook མ་རེད། Is it like it? ཁྱོད་Facebook མ་རེད། Show me that again. Lucky, show me that again. Instagram རེད། Lucky, show me that again. Take a picture of it last night. Wait. I'm gonna take a picture of that. Take a picture of it. ད་འདི་ད་ངའི་Facebook ནང་ཡོད། དེ་ཚོ་ལ་གི་Facebook friend རེད། Do you have it? དེ་ཚོ་ལ་གི། No social media is good, guys. No social media is good for your health. Facebook ང་གཉིས་གྲོགས་པོ་རེད་པས་ལས། ང་གཉིས་Facebook གྲོགས་པོ་རེད་པས། ཁོང་ཁྲོ་རེད་ཅི། ཁོང་ཁྲོ་ང་ལ་message ནང་བཏང་ཡིན་ལ་ཁ་ཡ་ ཁོང་ཁྲོ་བསྡད་ཤིག་དང་། ཁོང་ཁྲོ་ག་དུ་ཁོང་ཁྲོ་བསྡད་ཤིག་དང་། ཁོང་ཁྲོ་བསྡད་ཤིག་དང་། ཡང་ན་དེ་ཚོ་ལ་གི་ཁྱོད་རང་བི་ཌི་ཡོ་དེ་ཚུར་ཤོག་དང་། ཁོང་ཁྲོ་ཚུར་སྟོན་དང་། ཨ་ག་ལ། ཁོང་ཁྲོ་དེ་བི་ཌི་ཡོ་བཟོ་དགོས་ད་ཁྱོད་པས། ཨོ་ཟོ་བ་ཚིག་གཅིག་གཅིག་བི་ཌི་ཡོ་བཟོ་དགོས་རེད་ད། ཁྱོད་རང་ཐ་མ་ཐ་མ་དེ་རེད། མིན་ཅི་ཁོང་ཁྲོ། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་རྗེས་ལ་ཡིན་བསམ། No, no, no. བསྟན་འཛིན་ངག་དབང་རེད། མཁའ་འགྲོ་རྗེས་ལ། ཨ་ལས་ངག་དབང་རེད། ངག་དབང་སླེབས་མི་འདུག་ཨ་ནི་འཛིན་གྲྭ་ལ་དེང་སང་། ཨོ་ལེ། ངག་དབང་མ་བུ་མོ་གཞན་པ་འདི་རེད། བུ་མོ་གཞན་པ་སུ་ཡོད་རེད། ཚེ་ལང་། ཚེ་ལང་ཚེ་ལང་རེད། ཚེ་ལང་ཚེ་ལང་ར། ཚེ་ལང་རེད། ཚེ་དབང་རེད། དེ་ཅི་དེ་ང་གི་མ་ཅི་ཁོ་མཁའ་འགྲོ་རྗེས་ལ། ངོ་མ་ཅིག་ཡོད་རེད་བ། བསོད་ནམས་བུ་མོ་ཅིག་ཡོད་རེད་བ། བསོད་ནམས་ག་རེ་ལབ་ཀྱི་རེད་བ། ད་ཁོ་ཚོ་སླེབས་མི་འདུག་ཡ། ཁོ་ཚོ་མ་སླེབས་ན་ཡང་ཁོ་ཚོ་ཤེས་ཀྱི་མ་རེད། འགྲེལ་བཤད་ཡག་པོ་སྤྲོད་ཀྱི་མ་རེད། ཁོ་སླེབས་མ་སོང་ངས། དཀོན་མཆོག་ཡང་མཚམས་མཚམས་སླེབས་འདུག་ཡ། ཁོ་ཡག་པོ་འགོ་ཚུགས་རེད། དཀོན་མཆོག་ཡག་པོ་འགྲེལ་བཤད་བྱེད་ཀྱི་འདུག་བ། ཁོ་ཡག་པོ་མགོ་ཚོས་མི་འདུག You understand that? Yeah, sure. Okay. Hello. Oh, come look. དཀོན་མཆོག་ལགས་ལ་བི་ཌིའོ་བཟོས་ཤོག་ཨ། ཁྱོད་རང་གིས། ཨོ་ཁེ། Very well, man. རྒན་ལགས། ཁྱོད་རང་ཤེས་ཀྱི་མི་འདུག་ན་རྒན་ལགས་ཀྱི་ཡུ་ཊུབ་ཨ། རྒན་ལགས་ཀྱི་ཡུ་ཊུབ་སབ་སི་ཀ་རའིབ་བྱེད་ཡིན་པ། རྒན་ལགས་ཀྱི་ཡུ་ཊུབ་སབ་སི་ཀ་རའིབ་བྱེད་ཡོད་ན་འོ་དེ་འགྲེལ་བཤད་རྒྱབ་རྒྱུ་ཡོད་རེད། འོ་དེ་འགྲེལ་བཤད་རྒྱབ་ཤོག་ཨ། འགྲེལ་བཤད་རྒན་ལགས་ཀྱིས་འགྲེལ་བཤད་གང་འདྲ་རྒྱག་གི་འདུག་འོ་དེ་འདྲ་རྒྱབ་ན་འགྲིག་གི་རེད། ཡང་ན་ཁྱོད་རང་རྩོམ་ན་ཡང་འགྲིག་གི་རེད། ཡིན་ན་ཡང་དེ་ག་ལབ་དགོས་རེད། ཚིགས་བཅད་དེ་དང་ཁ་ཁ་ཡིན། ཁ་ཁ་མ་བཟོས་ཨ། ཚིགས་བཅད་དེ་ཁ་ཁ་ཁྱོན་རྒྱུ་འགྲོ་དགོས་རེད་ད། ལོ། ཨོ་ཧ་གོ་སོང་རྒན་ལགས་ལ་ད། རྒན་ལགས་ཁོང་ཚོ་འགྲོ་ཡི་མ་རེད། ཨ། རྒན་ལགས་མཐའ་མ་ནང་ཁོང་ཚོ་འགྲོ་ཡི་མ་རེད། ཁོང་ཚོ་འགྲོ་ཡི་མ་རེད། ག་རེ་ལ། Lucky doesn't believe in me. ཁོང་ཚོ་འགྲོ་ཡི་མ་རེད་རྒན་ལགས། བི་ཌིའོ་བཟོ་གི་མེད་ལ་ཟེར་གོ། ཁོ་བཟོ་ཡི་མ། What? ཁོ་བཟོ་ཡི་མ་རེད། མཐའ་མ་ནང་ལ་ཉི་མ་རྟག་པར་ཁོ་བཟོ་ཡི་ལ་བཟོ་མ་རེད། བཟོ་ཡི་མ་རེད་ད་ཁོས། དཀོན་མཆོག་ཉི་མ་རྟག་པར། གཞན་དོན་བྱེད་ག་ལེ་ག་ལེ་བྱེད།